ཧ་ལོ་ལྷན་རྒྱས་ཚང་མ་ལ་མ་བརྗེད་ཡུན་རིང་སྐུ་གཟུགས་བདེ་པོ་ཡོང་བའི་སྨོན་ལམ་ཡོད། ད་དེ་རིང་གཟའ་ཕུར་བུ་ང་ཨོཕ་ར། ཆུ་ཚོད་12བར་དུ་ཉལ་ཡིན་པ། 12ཕྱེད་ཀ་བར་དུ་ཉལ་ཡིན། བྱས་མི་འདུག་ར་ཡ། ཨ་ནི་གྲོགས་མོ་འགྲམ་ལ་འགྲོ་ཡ་ལ་གྲོགས་མོ་ནི་ལས་ཀ་འགྲོ་གི་རེད། ཡང་ལས་ཀ་བྱེད་ས་འགྲོ་ན་ཡག་པོ་མི་འདུག་ཨ་མོ་ཅིག་ལས་ཀ་བྱེད་ས་འགྲོ་ས་ལ། ཨ་ནི་ད་དེ་རིང་ང་ག་རེ་བྱས་ཡིན་ལབ་པ། དང་པོ་ཉིད་ལ་ནང་དེ་རིང་གཙང་མ་བཟོ་ཡ་ཡིན་ཡ། ནང་ཚང་མ་ཅིག་གཙང་མ་བཟོས། དེ་རྗེས་ལ་ང་བ་ལ་པ་ལང་ཅིག་ཉོ་ག་འགྲོ་ཡ་ཡིན། པ་ལང་ཅིག་ཉོས། ད་ལྟ་ནང་ཚོགས་ཚོགས་རྐྱང་ཡིན་ཏེ། ནང་དུ་རེད། ད་ཉི་མ་ཤར་ཏེ་བཞག་ད་ནང་ཅིག་གཙང་མ་བཟོས། ནང་གཙང་མ་བཟོས། ངས་ཏིང་ཏིང་བྱེད་པ་དེ་རིང་ཉིན་མོ་དེ་ག་རེ་ཏིང་གི་ཏིང་གི་བྱེད་པ། ཚང་མ་ལ་སྤྲོ་ཡོང་བའི་སྨོན་ལམ་ཡོད། ཉ་ཐ་རིང་ད་པི་ལེ་ཊི་དེ་འདྲ་འགྲོ་ར། ལས་ཀ་དང་པོ་དེ་ནས་འགོ་ཚུགས་ར། བར་ཏན་འགྲོ་རེད། བར་ཏན་བར་ཏན། གནམ་གཤིས་གྲང་མོ་འདྲ་བོ་ཞིག་འདུག་ད་དེ་རིང་ཡང་ཏིས་ཉི་མ་འདྲ་ཤར་ཤར་ཡ། ཡ་ལ་ལ་ཐ་རིང་འདི་བཀྲུས་ཚར་ཡི་ར། ཨ་ནི་ཕ་གི་དེ་ཚོ་ཉི་མ་ལ་ཅིག་བཀང་ར། ཨ་ནི་སོ་གཙང་པོ་ཞིག་བཀྲུས། དང་པོ་ཉིད་ལ་མ་པ་ལང་ལྟ་ག་འགྲོ་ཡིན་པ། ཁ་ཅིག་ལ་ན་ཡང་ཅིག་པ་ལང་འདི་ཡོད། དེ་མི་འདུག་མཚམས་མཚམས་ཌ་བལ་བེཌ་བཟོས་དགོས་བསམ་ན་ཡོད་ཡང་། པ་ལང་ཆེ་ཆུང་ཤོར་འགྲོ་འགྲོ་སོང་། འོ་ཅིག་པ་ལང་ཞིག་ལྟ་ག་འགྲོ་ཡིན། ཁ་ཅིག་པ་ལང་ཆེ་ཆུང་རྒྱ་གར་གྱི་ཨ་འདྲ་ལ་སོ་ཡ། ཁྱོད་ཀྱི་པ་ལང་། དེ་ངས་ལ་ངས་པ་ལང་ཞིག་ཉོས་ཡིན་པ། ཁོ་འགྲམ་ནས་ཨ་ནི་ཟླ་བ་བཞི་ལྔ་ཅིག་མ་ཞིག་འགྲོ་གི་ཡོད་མ་རེད་ཡ། ཨ་ནི་ང་ཁོ་མོ་ནི་ནམ་རྒྱུན་ཁོ་འགྲམ་ལ་ནི་ག་རེ་ཏེ་བལ་འདྲ་བོ་དང་པ་ལང་འདྲ་བོ་ག་རེ་ཡིན་ན་ཁོ་འགྲམ་ལ། ཅ་ལག་ག་རེ་ཡིན་ན་ཁོ་འགྲམ་ལ་བཟོས་འགྲོ་འགྲིག་ཡོད་ཡ། ཧང་སང་ལ་ད། ཁྱོད་རེ་གུ་ལར་ཀ་སི་ཊོ་མར་ར་ལ་ཟེར་ཨོ་ཤིང་གི། པ་ལང་རྙིང་པ་དེ་མར་འཁྱེར་ཤོག་ངས་བརྗེ་པོ་རྒྱག་དགོས་ཡིན། པེ་ཤ་ཐེབས་ཉན་པས་ད་དགོས་མ་རེད་ལ་ཟེར། ཨེ་ཁྱོད་རང་དེ་ནི་ཡང་གསར་པ་གཉིས་མཉམ་དུ་འཁྱེར་རྒྱུགས་ལ་ཟེར་ཡ། ད་ཡང་ང་མར་འཁྱེར་ཡར་འཁྱེར་བྱས་ལ་ཡོད། ཨ་རང་ང་དེ་ནི་མར་འཁྱེར་ལ་ཡང་མོ་ཊ་ད་ལ་ཞིག་སྤྲད་འོ་ར། ཨ་ནི་མ་ནི་རང་པ་ལང་གཅིག་པ་གཅིག་རྐྱང་ཞིག་མོ་ཊ་སྤྲད་བཞག་ཡིན་པ། པ་ལང་གཅིག་པ་གཅིག་རྐྱང་ཞིག་མོ་ཊ་སྤྲད། ཨ་ནི་ང་ཏེ་བལ་ཊི་ཝི་བཞག་ས་ཏེ་བལ་ཞིག་བཏང་དགོས་བསམ་སོང་། ཊི་ཝི་བཞག་ས་ཏེ་བལ་ཡག་པོ་མེད། ཊི་ཝི་བཞག་ས་ཏེ་བལ་ཞིག་བཏང་བྱས། ད་ག་ཚོད་ཞིག་བྱེད་ཀྱི་ཡོད་ན་མ་མ་ཤེས། ཁ་ཆེན་པ་ལང་ད་ཁོ་གི་3500འདྲ་བོ་ཅིག་ལ་ཁ་ཆེན་ནས་ལ་ན། གཞན་པ་བརྗེ་པོ་རྒྱབ་པའི་དེ་ལ་ད་པེ་ཤ་དགོས་མ་རེད། དང་པོ་ད་ང་ལ་4000ཁྱེར་ཞིག་ལབ་ཏེ་ར་ཡ། ཨ་ནི་ཁྱོད་རང་པ་ལང་འདི་དེ་ཁྱོད་འགྲམ་ཉོས་ཚར་ཙི་འདྲ་བོ་རེད། ང་འདི་པ་ལང་ལ་འདི་མ་འདི་ནི་གས་བཟོས་མེད་ལན་པ་ཡ། ཨ་ནི་ཁོ་ལ་ས་ཡ། གང་མ་རེད་དེ་དེ། अब तो रेगुलर कस्टमर है ना ལ་ས། वो वाला पलंग नीचे लेके आओ, हम चेंज ཆ་ཞིག་སྤྲད་དགོས་ལ་ཟེར་ཡ། བསམ་བློ་ཡོད་ད་ཡང་ཡང་མར་འཁྱེར་མ་འཁྱེར། དེ་ནི་མར་འཁྱེར་འགྲོ་མོ་ཊ་ནང་ད་ལ་ཨེག་སི་ཊྲ་ཞིག་འདུག་ད་ཡ། ཆོས་ཆོས་མི་འདུག་ཨ་ནི་པ་ལང་གཅིག་པ་གཅིག་རྐྱང་ཅིག་ཨོ་ཌར་སྤྲད་བཞག་ཡིན་པ། ཨ་འདི་རེད། ཨ་སྟོད་ནས་བཀྲུས་ཚར་སོང་། ཨ་ནི་དེ་རྗེས་ལ། ནང་གཙང་མ་ཞིག་བཟོས། ཁོ་གི་དེ་ཟིན་མ་ཅིག་བཀྲམ་བཞག་པ་དེ་བཀྲམ་ནི། ད་ལ་ག་ཅིག་སོ་གདོང་པ་ཞིག་བཀྲུས་ན་རོ་ཡང་བསྡད་མ། སྦག་སྦག་ཅིག་གློག་དེ་ཅིག་ཚིག་བཞག་ཡ་གློག་དེ། ཨ་ནི་སྦག་སྦག་ཅིག་གློག་དེ་བརྗེ་པོ་རྒྱག་འགྲོ་དགོས་བསམ་སོང་། ད་ལྟ་ང་རང་ཉིད་གྲོང་འགྲོ་ཡ་མེད། ཐག་རིང་པོ་འདུག་ར། ད་ཧ་ཧ་མ་ཟེར་ཡ་དུས་ཚོད་ནང་འགྲོ་ཡ་ཡིན་ལྟ་གི་དེ་བྱས་པ། ག་རེ་བྱེད་དགོས་འདུག་ད་མ་རེད། ཡ་ཡ། ཨ་ནི་དེ་ནི། དེ་ནི་བཀྲུས་ཚར་བ་བྱས། ཐབ་ཚང་གཙང་མ་ཅིག་བཟོས། ཨ་ནི་ད་ག་རེ་བྱེད་ཀྱི་འདུག་ར། ཡ་ད་ང་རེ་ཌི་ཚར་སོང་ར། རེ་ཌི་ཚར་སོང་། ང་དང་པོ་ཡ་ལ་པ་ལང་ལྟ་ག་འགྲོ་ཡ་ཡོད། པ་ལང་ག་འདྲས་འདུག་ཞིག་ལྟ། ཡིན་ཏེ་འོ། ད་རེ་ཌི་བྱེད་ཀྱི་ཡོད་དེ། ཁྱོད་མ་རེད་པ། ཁྱེད་རང་ད་ཡར་ལས་ཅིག་པུ། ད་དེ་ཉལ་ཆས་ཚང་མ་སྐམ་ཤག་ཡ། ཉལ་ཆས་ཚང་མ་སྐམ་ཤག་འགྲོ་གི་ཡོད། ད་འགྲོ་དེ་ཡོད། གོམ་པ་རྒྱབ་འགྲོ་དེ་ཡོད། སྐུ་ཊི་སྒང་ལ་བཀྲུས་བཞག་ཡིན་པ། དེ་མ་འགྲོ་དེ་ཡོད། པ་ལང་ཉོ་ས་དེ་འགྲོ་ཡིན་པ། པ་ལང་ཉོ་ས་དེ་འགྲོ་ཡ་ཡིན། པ་ལང་ཉོ་ས་སླེབས་སོང་། ད་པ་ལང་ཉོ་ས་སླེབས་སོང་སྟེ། དེ་སྐད་ཆ་དྲིས་པ་དང་། ང་པ་ལང་ཉོ་བར་འགྲོ་ཡིན། ཨ་ནི་སྦྱིན་བདག་མི་འདུག་ར། སྦྱིན་བདག་མི་འདུག་ད་ཡར་རང་ཅག་ལས་ཡིན་སྦག་སྦག་བཀྲུ་ས་ལ། ད་སྦག་སྦག་ད་ཨ་ནི་སུ་ཉོ་ས་ལ་མ་ཤེས་ལ་ཟ་ནི་མ་འགྲོ་ཡིན། ཡིན་ཏེ། སྦག་སྦག་བཀྲུ་དེ། སྦག་སྦག་ཡི་གཙང་མ་བཀྲུ་དེ་ནི། དུས་རིང་པོ་བཀྲུས་མེད་ཡ། ཟླ་བ་གཅིག་བཀྲུས་མེད་ཡ། རྒྱབ་བཞག་ཡིན་པ། ཁ་ཤས་སྦག་སྦག་མ་བཀྲུས། སྦག་སྦག་མང་པོ་མང་པོ་བཀྲུས་ན་ཤའི་ནིང་ལ་ཡི་རེད་ལེ་ད། ཟླ་བ་གཅིག་སྐོར་རྒྱབ་བཞག་ཡིན་པ། ད་བཀྲུས་ཡོད་རུང་། སྙིང་རྗེ། ཉིན་གཅིག་པུ་བཀྲུས་འདུག་སྦག་སྦག་མ་བཀྲུས་ན་ག་ཡོང་གི་ར། ཡང་སྦག་སྦག་ཐ་ལ་ཆུ་ཆུ་ཆགས་འདུག་ད་ལྟ་པ་ལང་ཨོ་ཌར་སྤྲད་ཡིན་ར། པ་ལང་ཨོ་ཌར་སྤྲད་ཡིན། སྒོར་མོ་1000་ཅིག་ཨེཌ་ཝན་སི་སྤྲད་ཕྱིན་ལེན་ཡིན། ཨ་ནི་ད་ནང་གཙང་མ་བཟོ་ཡ་ཡིན། མཉམ་དུ་ཀོ་ཧྥི་ཅིག་དང་འོ་མ་ཅིག་ཉོས་པ། ཀོ་ཧྥི་ཅིག་འོ་མ་ཅིག་སུབ་བཏུང་ར། ནང་གཙང་མ་བཟོས་བྱས་ཡིན། ཨ་ནི་བསྟན་གོ། ད་ལྟ་པ་ལང་ཨོ་ཌར་སྤྲད་ཡིན་ར། པ་ལང་ཨོ་ཌར་སྤྲད་ཡིན། སྒོར་མོ་1000་ཅིག་ཨེཌ་ཝན་སི་སྤྲད་ཕྱིན་ལེན་ཡིན། ཨ་ནི་ད་ནང་གཙང་མ་བཟོ་ཡ་ཡིན། མཉམ་དུ་ཀོ་ཧྥི་ཅིག་དང་འོ་མ་ཅིག་ཉོས་པ། ཀོ་ཧྥི་ཅིག་འོ་མ་ཅིག་སུབ་བཏུང་ར། ནང་གཙང་མ་བཟོས་བྱས་ཡིན། ཨ་ནི་བསྟན་གོ། ད་ལྟ་པ་ལང་ཨོ་ཌར་སྤྲད་ཡིན་ར། པ་ལང་ཨོ་ཌར་སྤྲད་ཡིན། སྒོར་མོ་1000་ཅིག་ཨེཌ་ཝན་སི་སྤྲད་ཕྱིན་ལེན་ཡིན། ཨ་ནི་ད་ནང་གཙང་མ་བཟོ་ཡ་ཡིན། མཉམ་དུ་ཀོ་ཧྥི་ཅིག་དང་འོ་མ་ཅིག་ཉོས་པ། ཀོ་ཧྥི་ཅིག་འོ་མ་ཅིག་སུབ་བཏུང་ར། ནང་གཙང་མ་བཟོས་བྱས་ཡིན། ཨ་ནི་བསྟན་གོ། ད་ལྟ་པ་ལང་ཨོ་ཌར་སྤྲད་ཡིན་ར། པ་ལང་ཨོ་ཌར་སྤྲད་ཡིན། སྒོར་མོ་1000་ཅིག་ཨེཌ་ཝན་སི་སྤྲད་ཕྱིན་ལེན་ཡིན། ཨ་ནི་ད་ནང་གཙང་མ་བཟོ་ཡ་ཡིན། མཉམ་དུ་ཀོ་ཧྥི་ཅིག་དང་འོ་མ་ཅིག་ཉོས་པ། ཀོ་ཧྥི་ཅིག་འོ་མ་ཅིག་སུབ་བཏུང་ར། ནང་གཙང་མ་བཟོས་བྱས་ཡིན། ཨ་ནི་བསྟན་གོ། ད་ཡ་ཉིན་གུང་ནང་ལ་སླེབས་ནས་བྱས་ནས་ཨ་ནི་གཉིད་ཤོར་ཤི་ཡ། འབྲུ་གསུམ། གཉིད་ཤོར་ཤི། ནང་གཙང་མ་བཟོ་ཡ་ཅིག་ད་རག་མ་སོང་། ད་ང་ཡ་ད་ང་ད་རེས་གཙང་མ་བཟོ་ཡ་ཡ། དེ་རིང་ད་ཡ་པ་ལང་ཉོ་རྒྱུ་འདི་སླེབས་ཀྱི་མ་རེད། སང་ཉིན་སླེབས་ཀྱི་ལབ་ཟེར་ར། ད་པ་ལང་ད་ངོ་དོག་ལོག་ཁམ་རྒྱུ་དེ་ཚང་མ་ཡ་བསྡུས། ད་སྟབས་ཚེ་ཞིག་རྒྱབ་དཀར་པོར་གཙང་མ་ཅིག་བཟོས་བྱས་ཡིན་ར། ངས་ཏིང་ཏིང་ཆེ་བ། ད་ཕྱི་པོ་ཆགས་སོང་དགོངས་དག་དེ་རིང་ང་ཕྱི་ལོགས་འགྲོ་སྙིང་བྲོ་མ་སོང་ཡ། ཕྱི་ལོགས་འགྲོ་མེད་ནང་ལ་བསྡད་བསྡད་པ། སྦག་སྦག་ཞུ་གི་སྦག་སྦག་བཀྲུ་ག་འགྲོ་ནི་པ་ལང་འདི་སྐད་ཆ་ཅིག་བཤད་ག་འགྲོ། སྒོར་མོ་1000་ཨེཌ་ཝན་སི་སྤྲད་ཡར་ལེན་པ། ཨ་ནི་འདྲ་བྱས་ནས་ནང་ལ་ཀོ་ཧྥི་ཅིག་བཏུང་པ། ཀོ་ཧྥི་ཅིག་བཏུང་སྙིང་བྲོ་སོང་། ཀོ་ཧྥི་ཅིག་བཏུང་བྱས་ནས་ཨ་ནི་འདྲ་བྱས་པ་ལང་སྒང་ལ་ཏིས་ཕོན་འགྲོ་ལྟ་ཕྱིན་བསྡད་དེ་འདི་རྦད་དེ་གཉིད་ཤོར་ཤི་ཡ། ཆུ་ཚོད་5་པ་ཡོལ་ཚར་ཤི། ད་5་དང་སྐར་མ་10་15་ཟིན་འགྲོ་འདུག་ར། 5་དང་ཕྱེད་ཀ་ཟིན་འགྲོ་འདུག་ད་ག་ཅིག་བར། 5་དང་ཕྱེད་ཀ་རེད། འདི་འདྲ་བོ་ཞིག་རེད་ཤི་ཡ། ཨ་ནི་ཚང་མ་ལ་དགོངས་དག་ལན། དེ་རིང་ཕྱི་ལོགས་ལ་འཁྱམ་ག་འགྲོ་རྒྱུ་འདི་སྟོན་རག་མ་སོང་། ང་ཡི་མ་གཞི་ནས་འཁྱམ་ག་འགྲོ་ཡ་རག་མ་སོང་། ད་ང་འགྲོ་སྙིང་ཡ་བྲོ་མ་སོང་། ད་ངས་འདྲ་མ་འདྲ་སྐད་ཆ་འདྲ་མ་འདྲ་བཤད་ཡོད་ད་ལོ། འོ་བྱས་ནས་ད་ང་ད་ལྟ་ནང་གཙང་མ་བཟོ་ཡ་ཡ། དོག་ལོ་མདང་དགོང་བཀྲུས་ནས་སྐམ་རྒྱུ་ཚང་མ་དེ་རིང་སྐམ་བྱས་ཡ། ད་ཡར་བསྡུས་ནང་གཙང་མ་བཟོས་ངས་བསྟན་གོ་ཨ། རེད་ནང་། ད་ནང་གཙང་མ་བཟོས་གོ། ནང་ཚོ་བཟོ་ཡ་རེད་དེ་ད་གཙང་མ་བཟོས་ཡ་འདི་ལོ། ད་ཀ་པར་གཙང་མ་བཟོས་དེ་ཡིན་ར་ཡ། ཨ་ནི་ངེད་ཀྱིས་ད་ཁྱེད་ཚོ་ལ་ཡ་ང་རང་ག་ཅིག་ཡ། ཕྱུ་པ་འོག་འཇུག་དང་ཕྱུ་པ་དང་ཨ་ནི་པང་གདན་བསྟན་དགོས་བསམ་སི་ཡ། ད་སོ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 ་མི་ཚང་མ་ལ་སོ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 ་མ་འདྲ་མ་འདྲ་ཡོད་ར། ད་ག་རེ། ཀ་ལར་ཚོན་ཁྲ་ག་ལོས་འདྲ་མ་འདྲ་འདྲ་བོ་ཅིག་ཡོད་ར་ཡ། ང་རང་འདྲ་བོ་ཡིན་ན་ཡ། ང་ཅིག་ད་ཕྱུ་པ་མང་ཆེ་ཚོན་ཁྲ་ཡོད། ཨེ་འདྲ་འདྲ་བོ་རེད་ད། ཚོན་ཁྲ་ཨེ་འདྲ་འདྲ་བོ་རེད་མང་ཆེ་ཡ། པི་ལེན་ད་ང་རང་ཅིག་ཕྱུ་པ་མང་ཆེ་པི་ལེན་རེད་ཡ། ཅིག་འདི་ཆ་ས་རེད་ཕྱུ་པ། ཨ་ནི་གཅིག་དེ་ལྗང་གུ། ཕྱུ་པ་ཀ་ལར་ལྗང་གུ་དེ་འདྲ་བོ་ཡ། ཨ་འདི་འདྲ་བོ་རེད། གཅིག་ཆ་ས། ཨ་འདི་གོས་ཆེན་ཕྱུ་པ་ར། གོས་ཆེན་ཕྱུ་པ་ཡ་གོས་ཆེན་ནག་པོ་འདི་རེད། ཨ་འདི་སྔོན་མ་ང་ཀི་ལོ་80་སྐབས་སུ་ཉོས་རྒྱུ་རེད་ར། ང་སྔོན་མ་དུས་ཚོད་གཅིག་ལ་ང་ཡོད་རྒྱགས་པ་ཡོད་རེད་ཡ། ཨ་ནི་དེ་དུས་ཚང་མ་ཉོས་རྒྱུ་རེད་ད་ང་། གྱོན་ར་ད་ལྟ་རྐུབ་སུག་པུ་ར་འདྲ་ཞིག་ཞེ་ནོ་ཚ་དྲག་ཡ་ཆ་གི་འདྲ་བོར་ཆ་ཡི་འདུག་ཡ། འོ་ཆེ་ཡང་ང་མི་ལ་ཡ་སྤྲད་ཕངས་ཁ་ཅིག་ན་ཕྱུ་པ། ད་ང་རང་ག་ཅིག་ཅིག་ད་ག་ལ་བར། ཕྱུ་པ་དགའ་ཤོས་འདྲ་བོ་ཅིག་ཡིན་ར་དེ། ཨ་ནི་མི་ལ་སྤྲད་ཡ་ཕངས་སུ་ཉར་བཞག་ཡིན་པ། ཡང་ཧ་གོ་ཡ་མ་ར་ཅིག་ཡང་རྒྱགས་པ་ཆ་སྲིད་ར་ཡ། འོ་ཅིག་ན་ནི་དེ་ངས་ཅིག་དགའ་ཤོས་ཕྱུ་པ་ཅིག་རེད། ཨ་ནི་ཕྱུ་པ་གཅིག་འདི་རེད། འདི་ང་སྔོན་མ་ང་རང་ང་ཅིག་སྤུ་གུ་བསྟན་འཛིན་དཀོན་མཆོག་མ་སྐྱེས་སྔོན་ལ་སྐབས་སུ་ཕྱུ་པ་རེད་ཡ། ཨ་ནི་འདི་ཡ་ཅིག་ཌི་ཛའིན་ཡ་ཡོད་སྙིང་རྗེ་མོ་ཡོད་རེད་ཡ། ཌི་ཛའིན་འདི་འདྲ་བོ་རེད་དེ། གྱོན་གྱི་ར། ཨེ་འདྲ་བྱེད་ར་ཨེ་འདྲ་བྱེད། ཌི་ཛའིན་ཡོད་སྙིང་རྗེ་མོ་རེད་ཡ། ཕྱུ་པ་དེ་ཡ་ཅིག་ཌི་ཛའིན་ཡོད། ང་རང་གི་རྒན་ལགས་ཡ་ཌི་ཛའི་ནར་རེད་ཡ། ཨ་ནི་རྒན་ལགས་ཀྱིས་བཙེམ་རྒྱུ་རེད་ཡ་ཕྱུ་པ་དེ། ཨ་ནི་འདི་ངས་འདི་ལ་དབྱར་ཁ་སྐབས་སུ་བཙེམ་ཡིན་ར། ཀི་ལོ་55་སྐབས་སུ་བཙེམ་ཡིན་ར། ད་གྱོན་ཡ་ར་མི་འདུག་ཡང་ཀི་ལོ་ཡ་འཕར་ཤག་ཡ། ཨ་ནི་ཡང་འདི་ཉར་བཞག་ཡིན་པ། ཨ་ནི་ཕྱུ་པ་འདི་ཡ། ད་ང་ཕྱུ་པ་ཚང་མ་ལ་ཡ་ཀི་ལོ་རེ་རེ་ལ་ཡ་རེ་ཞིག་ཁ་ཅིག་ནི་ལ་བ། ཕྱུ་པ་གཅིག་གཅིག་བཙེམ་ར་ཀི་ལོ་ཡ་གཅིག་གཅིག་འཕར་འགྲོ་གི་འདུག་ར། འདི་ཡ་ཕྱུ་པ་འདི་ཡ་ཀི་ལོ་72། 73་སྐབས་སུ་བཙེམ་ཡིན་པ་ངེད་ཀྱིས། ཨ་ནི། ཡང་རྐུབ་སུ་ཨེ་འདྲ་རང་ཆགས་འགྲོ་གི་འདུག་ཡ། འདི་ཡང་ཉར་བཞག་ཡང་རྗེས་མ་གྱོན་ར་སྲིད་ར། བྱས་ས་ས། ད་ཕྱུ་པ་ད་ལྟ་ཡིན་ན་ཀི་ལོ་ཡ་68་ཡོད་ཡ། ད་68་ཕྱུ་པ་ཅིག་འདི་རེད། འདི་ཆ་ས་ཨ་ནི་ཕྱུ་པ་གཅིག་འདི་གཉིས། ཨ་ནི་ཕྱུ་པ་གསུམ། ཨ་ནི་ཕྱུ་པ་བཞི། འདི་ཚོ་བཞི་ཞིག་འདུག་ཨ་ནི་ད་དེང་སང་ང་མང་ཆེ་ཡ་འདི་ཚོ་བཞི་དེ་ད་ལྟ་དུས་ཚོད་དེ་བེད་སྤྱོད་གཏང་གི་ཡོད། ག་ཅི་ནས་ལབ་ན་ང་རང་ལ་ད་ལྟ་ཕྱུ་པ་དེ་ཚོ་ཡ་ཏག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 ་སླེབས་འདུག་ར། ཡང་ཁ་ཤས་ཁ་ཤས་དེ་ཨམ་སི་ཡ་འོད་ཞེ་ན་ཚ་བོ་དམ་པོ་ཆགས་ཀྱི་འདུག་ག་ཅི་ནས་ལབ་ན་དེ་ངས་འདི་ལ་ཏིས་སྐམ་པོ་ཞེ་ན་ཚ་བོ་འདྲ་བོ་ཆགས་དུས་ཙམ་པ་ང་ཏིས་ན་བྱས་ནས་སྐམ་པོ་ཆགས་ས་ཨ་ནི་དེ་དུས་ཙམ་པ་བཙེམ་རྒྱུ་རེད་ཡ། ཨ་འདི་རེད་ཤག་དེ་ཏིས་ཊའིཊ་ཡོད་རེད་ཡ། ད་ཨམ་སི་ཡ་ཨམ་སི་དེ་ཏིས་ཊའིཊ་འདྲ་བོ་ཆགས་ཀྱི་འདུག་ཡ། གཞན་པ་ཚང་མ་ཏག་ཏག་ཡོད་ར། ཕྱུ་པ་ཚང་མ་འདི་རེད། ད་ཕྱུ་པ་ཚང་མ་ཀ་ལར་འདི་འདྲ་བོ་རེད་ཡ། ཨ་ནི་ངས་ཕྱུ་པ་འོག་འཇུག་བསྟན་དགོས་ཁྱེད་ཚོ་ལ། ངས་འདི་བཙེམ་པ་ཀ་ལར་སྔོན་པོ་དེ་ཡ་ཕྱུ་པ་འོག་འཇུག་དེ་ཏིས་སྙིང་རྗེ་མོ་མ་འདྲ་བ་ཅིག་རེད། དབྱར་ཁ་གོན་ཏག་ཏག་ཡོད་རེད་ཡ། གཅིག་འདི་ཆ་ས། ཨ་ནི་འོག་འཇུག་འདི་ཡ། ཌི་ཛའིན་འདི། ཌི་ཛའིན་འདི་ག་ཅིག་འོག་འཇུག་རྒྱུ་ཆ་འདི་ག་ཅིག་འོག་འཇུག་ཤོ། ངས་ག་ཚོད་བཙེམ་ཡོད་ལབ་པ། ཌི་ཛའིན་ཡ་ལོགས་ཀ་རེད་ཡ། གཅིག་ཆ་ས། གཉིས་ནེ་བི་བུ་ལུ་བྱས། པར་པལ། དེ་ཚོ་གསུམ་བཙེམ་ཡོད་ཡ་འོག་འཇུག་དེ་ཚོ་གསུམ་ཆ་ས། ཨ་ནི། ཨ་འདྲེ། ད་མེ་ཏོག་ཡོད་རྒྱུ་འདྲེ་ཁྲ་ཁྲ་པ་ཁྲ་བྱ། ཨ་འདྲེ་འདྲ་བོ་ཡང་ངས་གསུམ་བཙེམ་ཡོད་ད། འོག་འཇུག་གཅིག་གཉིས། གསུམ། འདི་ཚོའི་ནང་ནས་ཡང་འོག་འཇུག་དགའ་ཤོས་འདི་ང་། འདི་བུ་ལུ་འདི་ཆ་ས་བུ་ལུ་བྱས་ར་ཨ་ནི་འདི། འདི་གཉིས་ཡིན་ཡ། འདི་གཉིས་ང་རང་ལ་པམ་པུ་དཔེ་ཡོད་ཡ། འདི་གཉིས་ཆ་ས། རང་ཨ་ཅག་གིས་སྔོན་མ་ལོ་གསར་ལ་ང་ལ་རྔན་པ་སྤྲད་ཡོད་རེད་ཡ། འོ་ཇོ་འདི་གཉིས་བྱས་ར། ཨ་ནི་ཕྱུ་པ་འདི། ཕྱུ་པ་འདི་ང་ལ་ཨ་ཅག་གིས་ལོ་གསར་སྐབས་སུ་རྔན་པ་སྤྲད་ཡོད་རེད། འདི་རེད། ད་ངས་ཅིག་དུག་ལོག་ཕར་ཤིས། ཨ་ནི་དེ་ཚོ་པུ་ར་ངས་རང་ཀ་ཅི་ལ་ཀ་ཆེ། ང་རང་ཀ་ཅི་ཡ་སྒྲིག་ཆས་ཀ་ཅི་ཡོད། སྒྲིག་ཆས་ཀ་ཅི་རེད། ང་རང་སྒྲིག་ཆས་ཕྱུ་པ་རེད། འདི་ནང་ནི་ཡོད། སྒྲིག་ཆས་ཕྱུ་པ་ནང་ནི་སྒྲིག་ཆས་ཕྱུ་པ་གཉིས་ཡོད། དེ་གཉིས་ལ་ཀི་ལོ་55སྐབས་སུ་བཙེམས་ར་ཡ། ད་ལྟ་ཤོང་ཁུག་ཁོ་ར་མི་འདུག་ཡ། ཏིས་ཅིག་ཊའིཊ་ཊའིཊ་དེ་རེད། རྐུབ་སུ་པུ་ར་འདྲེ། ཁ་ཁོ་ར་བཏང་ནས་འདུག་ཨ་ནི་ཤོང་གི་མི་འདུག་ར། དེ་ནི་ད་གསར་པ་གསར་རྐྱང་འགྲོ་གི་རེད། ཅོ་གྱོན་མེད་ཡ། འདྲ་ཅིག་སྟབས་ཅིག་རྒྱབ་ཤ་ཤ་ཡང་། ག་དུས་སྐམ་གི་ཡོད་ཧ་གོ་ཡོད་མ་ར། འདྲ་རེད། མཉམ་དུ། འདི། འོ་ཇོ་གཉིས་དེ་གཉིས་གསར་པ་གསར་རྐྱང་རེད། སྒྲིག་ཆས་ག་ཅི་ཡ། གོན་ཡང་ཅོ་རག་མ་སོང་ཡ། ཁ་ཅིག་ནི། ཀི་ལོ་55སྐབས་སུ་བཙེམ་རྒྱུ་ར་ཡ། དེ་དེ་ཙམ་མ་ད་དེ་ད་ལྟ་གོན་ཡང་ཅི་རན་མི་འདུག་ཡ། ཕང་ཡ་རེ་ཞིག་ཡ། ད་ཞ་ཞ་ཡིན་ར། ནི་ཡང་ཧ་གོ་ཡ་མ་ར། ག་དུས་སྐམ་པོ་ཆགས་ཀྱི་ཡོད། ག་དུས་རྒྱགས་པ་ཆགས་ཀྱི་ཡོད། འདི་ཚོ་གསུམ་ཞིག་ད། ཏིག་ཙི་ཅིག་ཊའིཊ་བྱེད་དུ་ར། ད་ལྟ་ངེད་ཀྱི་སྒྲིག་ཆས་འོ་ཇོ། གཉིས་བེད་སྤྱོད་གཏང་རྒྱུ་ར། གཉིས་དེ་ད་ཡ། གཉིས་ཅག་ལོས་ཤེ་ན། ད་ཁ་ཤས་ཨིག་སང་ཕུལ། ཁ་ཤས་དེ་མཇིང་པ་འགྲམ་ལ་རས་བྱེད་ར་ཡ། ད་ལྟོས་གྱོན་གྱི་ཡོད། ཁ་ཅིག་ནང་ན་ང་དཔེ་བདེ་བོ་འདུག་ར། འོ་ཇོ་འདི་གཉིས་ཁ་ཅིག་ན་ང་ཚོ་བུ་མོ་གཟུགས་པོ་ལ་ཕྱུ་པ་བདེ་བོ་མེད་ན་ལས་ཀ་བྱེད་ད་ག་རེ་ནས་བུ་སུ་ཐོག་གི་འདུག་ཡ། ང་འོ་ཇོ་ཡ། ད་ངས་བསྟན་གོ་ཁྱེད་ཚོ། ཨ་ར་ཀེ། འོ་ཇོ་འདི་བྱེད་ས་ཨིག་སང་འདྲ་བོ་འདོད་སུ་སྟེ། མཐོང་གི་དེ། འདི་ང་གྱོན་འདི་གི་ཁ་ཅིག་ནི་དཔེ་བདེ་བོ་འདུག་ར་ཡ། འདི་ཆ་ས་ཨ་ནི་གཅིག་འོ་ཇོ་གཅིག་འདི་རེད། དེ། རེད་དེ་རེད་ཡོད་ད་ར། ད་དུས་གྱོན་གྱི་ཡོད་ཡ། ཁ་ཅིག་ད་ང་འདི་གཉིས་རང་བེད་སྤྱོད་བཏང་བཞག་གི་ཡོད། འདི་གཉིས་དཔེ་བདེ་བོ་འདུག་ར། གཟུགས་པོ་ལ་གྱོན་གྱི་ར། འདི་གཅིག་ད་ཁ་ཅིག་འདི། སེམས་པ་སྐྱོ་ཡ་རེད་དེ། འོ་ཇོ་གཉིས་ཆ་ལ་འདྲ་ཆ་བཞག་ཨ་ཡ། ད་ང་དེ་སྒྲིག་ཆས་འོ་ཇོ་རྗེས་ལ་བཙེམ་གི་ར། ནི་ང་འདི་ལ་ཚད་བརྒྱབ་ནས་བཟོས་ཡིན་པ། ཁ་ཅིག་ནས་འདི་ཡོད་བདེ་བོ་འདུག་ར། འདི་ལ་ཚད་བརྒྱབ་ནས་བཟོས་ཡིན། ནི་འདི་འགྲོ་རེད། ནི་ངས་པང་གདན་བསྟན་དགོས་ད། པང་གདན་འདི་ཞིག་དང་ངས་སྐྲག་ཤོག་ནང་བླུགས་བྱས་ཡིན། ཁ་ཅིག་ནི་ཧམ་པོ། དྲི་མ་དང་འདྲ་མ་ཁ་ཡ་བྱེད་དུ་ཡ། མཚམས་མཚམས་དོ་ལོ་ནང་བླུགས་ཤ་ར་ཡ། ཧ་གོ་མི་འདུག་ང་རང་འདི་པང་གདན་གསར་པ་གསར་པ་འདྲ་བོ་ཞིག་བསྡད་དེ་ཡོད་ར། ཨ་ནི་འདི་ངས་སྐྲག་ཤོག་ནང་བླུགས་བྱས་ཡིན། འདི་པང་གདན་ཞིག་དང་ད་ལྟ་འདི་ཉེ་ཆར་རིང་ལ་ངས་འདི་མེག་ལོར་ནས་ཉོས་ཡིན་ར། འདི་ད། འདི་གཉིས་ཡོད། ཨ་ནི། འདི་ངས་ལ་ངས་ལྡི་ལི་ཌེ་ལི་ནས་ཉོས་ཡིན། ཌེ་ལི་ནས་ཉོས་ཡིན་ར། འདི་ང་མཉམ་པར་སྤྲད་ཡོད་རེད་པང་གདན། འདི་ངས་སྔོན་མ་ཌེ་ལི་ནས་ཉོས་ཡིན། འདི་འདྲ་བོ་རེད། ད་ངས་འདི་ངས་བྱེད་བ། ཡ། གང་ཚ་སི་ར་གང་སྟབས་ཚིག་རྒྱབ་ཚ་ཡིན། འདི་གང་སྟབས་ཚིག་རྒྱབ་ཚ་ཡིན། ད་དེ་ལས་སི་ཡ། ཊི་ཤར་དེ། ཊི་ཤར་དཀར་པོ་གང་ཚ་ཡོད། ངས་སྐྲག་ཤོག་ནང་དུ་བཤད། ཁ་ཅིག་ལ་བ། ཊི་ཤར་དེ་ཚོ་ཡོད། ཁ་ཅིག་མང་པོ་འདི་ཤ་ཤ་ན་ཡོད་ནི་ཡང་། མཚམས་མཚམས་ལ་འདི་བྱེད་དོ་ཡ། ག་རེ། ཐ་ལ་ཕ་བོ་འགྲོ་ཆ་བྱེད་ཀྱི་ད། འོ་ཕྱིན་ཡ། ཊི་ཤར་དཀར་པོ་ཚང་མ་ངས་སྐྲག་ཤོག་ནང་དུ་བཤད་པ་དེ། ཨ་ནི་འདི་སྐྲག་ཤོག་ཞིག་འདུག་འདི་ག་བ་ག་ཅིག་དེ་ལག་པ། དེ་ཡ་ཅིག་དེ། ཨོན་ལན་ཤོ་པིང་བྱེད་དུས་ཚང་མ་ར་ཡི་ད། རྩ་བ་ན་ཅི། རྩ་བ་ན་ཅི། འོ་དེ་ཅི་སྐྲག་ཤོག་རེད་ཡ། སྐྲག་ཤོག་པུ་ར་ངས་ཉར་ཡིན་པ་བཅོས་རྒྱུ་མེད། ཨ་ནི་དེ་ནང་ནས་ཊི་ཤར་དཀར་པོ་དེ་ཚང་མ་དེ་ནང་བླུགས་ཡིན་པ། ཊི་ཤར་དཀར་པོ་ཚང་མ་དེ་ནང་བླུགས་ཤིང་དེ། ཁྱེད་ཚོ་རྗེས་མ་ནང་ལེན་ད། ང་ཚོ་རྡ་རམ་ས་ལ་ལ་དོ་ལོ་མང་ཆེ་དེ་ཕྱི་ད་ཧམ་པོ་རྒྱབ་ཨ་ནི་ཧ་རེ་དྲི་མ་ཁ་བྱེད་ཀྱི་ད། ཊི་ཤར་དཀར་པོ་འགྲོ་ཡོད་ན་ཡ་འདི་སྐྲག་ཤོག་ནང་བླུགས་ར། འདི་རེད། ནག་པོ་གང་ཚང་ངས་འདི་ལ་བརྩིགས་བཞག་རེད། འདི་ཆ་ས། འདི་རེད། ད་འདི་བ་འདི་ད་ཚོར་རྐྱང་རེད། ཡང་ཇེ་ཀེ་ཊི་བླུགས་ས་ཡོད། ད་འདི་ང་ཡག་པོ་ཅིག་བཟོས་ཀྱི་ར། ད་འདི་ལ་སྟབས་ཅིག་ག་ཆག་པ་ཅིག་ཡོད། ད་འདི་ཚོ་སྟབས་ཅིག་ག་རེད། བི་བི་ཡ་ཅིག་ཀ་པོར་འདི་དོ། བི་བི། བི་བི་ཀ་པོར་ནང་ལ་ཨོ་གཙང་མ་བཟོས་ཡིན་པ་ད། གཙང་མ་ད་ཡོད་ད་ཡོད་ད། ད་འདི་གཙང་མ་བཟོ་དགོས་ནི། དུག་ལོག་དེ་ཚང་མ་ཆུང་དྲགས་ཀྱི་པུ་ར་དབྱེ་བ་བྱས་ར། འདི་རེད། ད་སྟབས་ཅིག་ག་ལས་ཀ་བྱེད་ར་ཡ། ཨོ་དེ། ཀ་པོར་ཚང་མ་ཚར་སོང་ཡ། བི་བི་ཡ་ཅིག་ཀ་པོར་རེ་གཙང་མ་བཟོས་ཡིན་པ། བི་བི་ཀ་པོར་གཙང་མ་དེ་ཅིག་བཟོས་ཡིན་པ། ངས་གཙང་མ་ད་རེད་ད་ར། གཙང་མ་དེ་ཅིག་བཟོས་ཡིན། བི་བི་ཀ་པོར་ཚར་སོང་། ང་རང་ཀ་པོར་རེ་ཚར་སོང་ར། ངའི་ཀ་པོར་སྟེང་བ། ནས་ཀ་པོར་ཚར་སོང་། ངས་ཅིག་ཅ་དར་ད། པི་ལོ་ཀ་བོ་བྱས་ས། གཙང་མ་ད་ཀ་པོར་གཉིས་གཙང་མ་ཚར་སོང་ར། ད་ང་པ་ལང་གཙང་མ་བཟོས། གད་ཞིག་རྒྱབ་བྱས་ར། ཨ་ནི་དེ་རྗེས་ལ་ཕ་གི་སྒོ་རྒྱབ་ལོགས་བེག་མང་པོ་ཞིག་དང་བེག་ཁེ་དེ་ཚོ་བཞག་ཡིན་ར། མི་ཁེ་ཚང་མ་ཡོད། དེ་བི་བི་ཡ་ཅིག་ཀ་པོར་ནང་ལ་བླུགས་ཡིན། བི་བི་ཀ་པོར་ལ་སི་དེ་སྟོང་པ་བཟོས་ཡིན་པ། ཀ་པོར་ལ་སི་དེ་སྟོང་པ་བཟོས། ཀ་པོར་ནང་བླུགས་བྱས་ཡིན། ཨ་ནི་ཇོག་ཤི་ལབ་པ། ཁ་སང་གཟའ་མིག་དམར་དགོང་དག་དེ་རེད་ཡ། མིག་དམར་དགོང་དག་ནང་ལས་ཀ་གྲོལ་ནས་ནང་སླེབས་པ་དུ་ཡ། དུག་ལོག་བཀྲུས། གྲུམ་གདན་བཀྲུས། ཚང་མ་བཀྲུས་འདི་ར་ཡ། མི་གླིང་ག་ཅིག་ཡ། ཊེང་ཀི་ཅིག་ཆུ་རྫོགས་ད། ཆུ་རྫོགས་ཤག་ར་ཡ། ངའི་པ་རོ་སི། ཡ་ང་ལ་པ་རོ་སི་ཡག་པོ་གཉིས་ཡོད་ད། ཡང་ཁུ་སི་མེ་བྱས་ར། ཁུ་སི་མེ་རེད་ད། ལས་ན་དེ་ན་འདི་ཡོད་མ་རེད་ཡ། སྙིང་རྗེ་ཚང་མ་ལོ་ཡ། ང་སྐད་ག་ཚོད་མོ་ག་ཚོད་རྒྱབ་ནས་ཡ་འཇམ་ཏིང་ངེ་དེ་རེད་ཡ། སྐད་ད་རྒྱག་གི་མེད་ད་ར། ཡིན་ན་ད། མཚམས་མཚམས་ནང་ལ་གཞས་སྐད་ཆེན་པོ་བཏང་ནས་བཞག་གི་ཡ། ངས་གད་སྐུ་ཅིག་ལས་མ་རེད་ཡ། གཅིག་ནི་ངའི་ལས་རོགས་རེད། གཅིག་ནི་ཕ་གི་ལ་ཡ། ཚོང་ཁང་། ཚོང་ཁང་འདི་ག་ཅིག་སྦྱིན་བདག་རེད་ར། ཨ་ནི། འོ་ཕྱིན་ཡ། ཨ་ནི་ངེད་ཀྱི་ཊེང་ཀི་ཆུ་གང་ཚང་རྫོགས་བཏང་ཡིན་པ། ཤི་མ་ཤི་བཀྲུས་ཡིན་པ་ཡིན། སང་ཉིན་དེ་ཁོ་གཉིས་ཀྱི་སྐད་ཤོར་ཤི་ཡ། དབང་མོ་ཁྱོད་དང་པོ་ཤི་མ་ཤི་བཀྲུས་ད་ལ་ཟེར། ངའི་ཊེང་ཀི་ཆུ་གང་ཚང་རྫོགས་ཤག་ལ་ཟེར། ངའི་མཚན་ལ་ཨོན་ཆི་ཡིན་ལབ་པ། འོ་ལེ། འོ་ལ་ཟེར་ར། ཆུ་ཁྱོད་ཨོན་བྱེད་ཤག་ལ་ཟེར་ར། ཡིན་ན་སེ་ག་འགྲོ་མི་འདུག་འདྲ། ང་དེ་གཉིད་འོ་རེ་ཤོར་ཞིག་ཡ། གོང་དུ་གྲོ་ལོ་བཀྲུས། ཊེང་ཀི་ཆུ་རྫོགས་ས། ཊེང་ཀི་ཆུ་རྫོགས་པ་ད་ནི་ངས་མ་ལམ་སང་ཨོན་བྱེད་ག་འགྲོ་འདིར། ཆུ་འོན་ཏེ་ཊེང་ཀི་ཆུ་ཁེངས་ཡ་ཁོ་རང་ལ་ཆུ་ཚོད་གཉིས་གསུམ་ད་འགོར་གི་ད། ཨ་ནི་འོ་བྱེད་ནས་ནི་ཁོ་ཚོ་དགོང་དག་སེ་ག་འགྲོ་ཡིན་ས་ར། སྐད་འོ་རེ་ཤོར་ཞིག་ད་ཡང་ད་རང་ཞུ་གི་ངས་མདང་དགོང་ད་རང་ཞུ་གི་ལ། མདང་དགོང་ཡང་ངས་ལྕགས་རྩེ་ཞིག་བཀྲུས་པ། ཡང་ཞོགས་ཀས་ཁོ་འདི་ལ་དེ་བྱས། ཡང་ཆུ་རྫོགས་མ་ས་འགྲོ་ལ་དེ་བྱས་སྙིང་རྗེ། ངས་ཆུ་བཏང་དགོས་ལོ་ལ་ཟེར། ཡ་ཡ་ཐེང་ཀིའུ་ལན་པ་རྒྱ་གར་ཀ་གི་ལས་ཞོར་ད་ཁོ་གི་ཡ། འདི་འདྲ་རེད་ད། ད་དེ་རིང་ཉི་མ་ཉིན་གང་ནང་བསྡད་དེ་ཡོད་བྱས་སུ་མི་འདུག་ཡ། ད་ང་ནང་གཙང་མ་ཅིག་བཟོས་ར། ནང་ཞེ་དྲག་ཞེ་དྲག་གཙང་མ་ད་རེད་ཡོ། ཡིན་ན་ང་ཏིས་གད་འདྲ་བོ་ཆགས་བྱེད་དགོས་བསམ་སོང་། ཁ་ཅིག་ན། དེ་རིང་པ་ལང་དེ་ཚོ་ཡ་བཀྱག་ཡ་མེད། སང་ཉིན་པ་ལང་སླེབས་ཀྱི་ར་ནི་པ་ལང་གཅིག་མར་ཨོ་བཏང་། ས་བ་དེ་ཡར་བླུག་ར། དེ་དུས་ང་མཉམ་དུ་ཡ་ཆག་ཡ་ཡིན་ར། ཧ་ལམ་མ་སོང་ཡོད་ཐ་ལ་ཡོད་འགྲོ་ཡ། ཡོད་ཆག་ཡ་འདི་ལོ་ལས་བྱ། ཨ་འདི་འདྲ་བོ་རེད། ད་དེ་རིང་ཉི་མ་ཉིན་གང་ནང་ལ་དེ་ནི་རྫོགས་སོང་། ད་ང་དེ་ང་ལས་ཀ་ཏིས་ཅིག་ལྷག་ཡོད་ད་དེ། ལས་ཀ་དེ་དེ་ཚོ་ལྷག་ཡོད་རེད། ད་དེ་ཁ་སང་ངས་འདི་བཀྲུས་པ། གྲུམ་གདན་འདི་བཀྲུས། འདི་གཉིས་བཀྲུས་ཕྱིན་པ། འོ་དེ་ཁོང་ཚོ་སྐད་ཤོར་ཤག་ད་ང་ལས་ཀ་ཏིག་ཙི་ཅིག་ལྷག་ཡོད། ནང་གཙང་མ་བཟོས། དེ་རྒྱབ་ལོགས་དེ་གཙང་མ་བཟོས་བྱས་ཡིན། ཡ་ད་རུམ་གཙང་མ་ཚར་སོང་། ད་འབྲས་བུ་གང་གཙང་མ་ཅིག་བཟོས། ཨང་ཁེ་ཞིག་བརྒྱབ་ཚར་སོང་ར། འདི་འདྲ་བོ་རེད། ཨ་ནི་ཡ། ངས་ཁྱེད་ཚོ་གཅིག་སྟོན་དགོས་ལོ། ང་ཁ་སང་ཡ། ལོ་གསར་ལ་གོན་ཆུ་བ་སྒང་ལ་གོན་སེན་ཌལ་ཞིག་ཉོས་ཡིན་ད་ར་ཡ། Oh my god། ང་རང་འདི་ཤི་ཡོད་འདི་མཐོ་བོ་ཉོས་མེད་ད་ར་ཡོད་མཐོ་བོ་ལས་ཤི་འགྲོ་ད་ཡོད། འགྲོ་ད་ཡོད་མཐོ་བོ་ལས་འདུག་བསྟན་གོ་ཨ་ནི་ཁྱེད་ཚོ་ལྟ་ལོ། ཁྱེད་ཚོ་ཨ་འདི་མཐོ་བོ་ལས་ཤི་ཡོད། ཡིན་ན་ཆོ་གང་ཡིན་གྱི་མི་འདྲ་མཐོང་ཟེར་ཏེ། ཧ་ཧ་ཧ་ཧ། སྙིང་རྗེ་མོ་དུ་དཔེ་འདུག་ད་ཡང་། དེ། ད་ལྟ་ལོ་གསར་ལ་ཁྱོང་དགོས་ར་ཡང་། ང་གཅིག་དང་པེན་སིལ་འདི་མ་རེད་ཡ། པེན་སིལ་ད་ལྟ་གཞན་པ་ཅིག་ཡོད་ངས་བསྟན་གོ། སྔོན་མ་འདི་ངའི་ལོ་གསར་འདི་ལ་ཉོས་ཡིན་པ་ཡིན། པེན་སིལ་ཤིང་། འདི་ད་འདི་བྱས་ན་ཡ་འདི་དཔེ་མཐོ་བ་འདུག་སྟེ། འདི་མ་འདི་ར། འདི་ཆ་ས། ངའི་ཨ་ཅེ་ཧིལ་གཅིག་འདི་རེད་དེ། འདི་ད་ངའི་སྔོན་མ། 2012་འདྲ་བོ་ཡིན། ཉོས་ཡིན་ཞེ་དྲག་ཁྱོན་མེད་ར་ཡིན་ན་ཡོད་ཡག་པོ་དེ་ཤི། དེ་འདི་ཆ་ས། ད་ངའི་ཧིལ་ཡོད། དེ་ཧིལ་གཅིག་དེ། ཧིལ་གཅིག་དེ། ང་ད་ནམ་རྒྱུན་འདྲེ་ད་གཟབ་སྤྲོས་ལ་མ་ཤི་ཡོད་ཡང་ཧིལ་ཆེ་དྲགས་གྱོན་ཐུབ་མི་འདུག་ཡ། གཟབ་སྤྲོས་གཅིག་པུ་གྱོན་ཡ་དེ་ཚོ་རེད། བ་གི། ཀའོ་འདི་ཆ་ས། ཨ་ནི་འདི་ཆ་ས། ཨ་ནི་འདི་འདྲ་བོ་རེད། ཨ་ནི་གཅིག་དེ་ཡོད་ར། འདི་གཅིག་དེ་འདི་ཆ་ས། ཨ་འདི་འདྲ་བོ་རེད་ད། གཞན་པ་དེ་བུཊ་བུཊ་བུཊ། འདི་འདྲ་བོ་རེད་ད། བི་བི་ཡ་འཇམ་གོ་མང་ཆེ་ཡ་པཱ་ལགས་འགྲམ་ལ་ཁོ་རང་པཱ་ལགས་འགྲམ་ལ་ཡོད་རེད། འདི་གང་ཚང་ངས་ཅི་རེད། སྒྲིག་ཆས་ཅ་པལ། སྒྲིག་ཆས་ཅ་པལ། ང་རང་ཅ་པལ། འདི་ཧིལ་གཅིག་དེ་ཡོད་དེ་ཏོག་ཏོག་ཅིག་ཅ་པལ་མང་ང་ད་ང་ད། Oh my god། གཅིག་དེ་རེད། གཅིག་དེ་ཕ་ལེཊ། ཊེག་འདི་རེད་ད། ཇུ་དེ་ཉོས་ཡིན་ན་ལ་ལོ་ཉོ་བཙོང་གོ་ཁྱེད་ཚོ་ལ། ད་ང་ཐབ་ཚང་གཙང་མ་བཟོ་བ་ར། རང་གི་ཉིན་གུང་ཁ་ལག་ཟ་རྒྱུ་དེ་ཚོ་བཀྲུ་རྒྱུ་ཡིན་ར། ནང་གཙང་མ་བཟོས་ཟིན་དེ་ནས་ར་བཀྲུ་རག་མ་སོང་ར། ད་ཐབ་ཚང་ཅིག་གཙང་མ་བཟོས། ཚ་སོ་ནང་གཙང་མ་བཟོས་ཚར་ཡིན། ཨོ་ཀེ། གེ་སི་དྲི་མ་ལེགས་ཆེ་དེ་ཤི། གེ་སི་ལེགས་ཆེ་འདུག་ག་ནི་དྲི་མ་ཡིན། གེ་སི་དྲི་མ་ཡོད་ཤུགས་ཆེན་པོ་ཁ་ཡི་འདུག་ད་ངས་ཐབ་ཚང་གཙང་མ་བཟོ་དགོས་ལོ། ཨ་ནི་དགོང་དག་ཁ་ལག་ག་རེ་བཟོ་དགོས་ད། ད་དེ་ཨ་ལུ་བཙོས་བཞག་ཡོད། ད་ངས་ཅི་ཀིན་བཟོས་སྟངས་བསྟན་དགོས་ལོ། མ་ས་ལ་མེད་རྒྱུ། ང་ནམ་རྒྱུན་ཡ། མ་ས་ལ་ཞེ་དྲག་ང་ཟ་ཐུབ་མེད། ནི་འདི་བྱེད་དུ་བ་ར། ཁོ་སྐྱུག་ར། ལམ་སང་འདི་བྱེད་དུ། ན་ཡི་དུ་ར། མ་ས་ལ་མང་དྲགས་ར་ནི་ལམ་སང་ཕོ་བ་ན་ངེས་འགྲོ་བ་འདྲ་མི་འདྲ་བྱེད་ཀྱི་འདུག་འོ་བྱེད་ནི་དེ་རིང་ངས་ཁྱེད་ཚོ་ལ་མ་ས་ལ་མེད་རྒྱུ། སབ་ཇི་བཟོས་སྟངས་ཤེས་དགོས་ལ། ད་དེ་ཙོང་བྷ་རའུན་ཆགས་ས། དེ་ནས་ཅུང་། ཚར་ལེ་ར། ཆུང་ཆུང་བཏང་། ཊོ་མ་ཊོ་དེ་དུ་དུ་ཆགས་བཅུག་ར། ད་དེ་ཊོ་མ་ཊོ་དུ་དུ་ཆགས་ས། ལལ་མིརޗ་པའུ་ཌར་ཡ། ཅི་ཀེན་པའུ་ཌར་ཏིག་ཅིག་བླུགས་ར། ཅི་ཀེན་བླུགས་ར། སོ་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 ཁ་ལག་སོ་སོ་སོ་ཁ་ལག་བཟོ་སྟངས་ལོགས་ཀ་རེ་རེ་ཡོད་ར། ད་ང་རང་ཁ་ལག་བཟོ་སྟངས་ཡང་འདི་འདྲ་ཡང་། འདི་ན་ཨ་ལུ་བླུགས་བཞག་ཡིན་པ། ཨ་ཅེ་ནི་ལ་ན་ཨ་ལུ་མཉམ་དུ་དུ་དུ་ཆགས་འགྲོ་ར། ཨ་ལུ་དུ་དུ་ཆགས། ཨ་ལུ་དུ་དུ་ཡིན་ན་ཞིམ་པ་འདུག་ང་། བྱས་ནས་བཞག་ཡིན་ར། ཁ་གཅིག་བརྒྱབ་ནས་བཞག་ར། དེ་ཁྱོད་ཀྱིས་ཁྱོད་ར་སུབ་དེ་མ་ཟིམ་བཅུག་ར། སུབ་ཟིམ་ཚར་གྱི་ར་ནི་ཆིས་གཅིག་རྐང་གཅིག་བླུགས་ད་ནི་ཡོད་ཞིམ་པོ་ཆེ་རེད། ནོ་སུ་ཤ། ང་ཆིས་འདི་བླུགས་ཡིན་པ། ཆིས་ཡང་སོ་སོ་ག་རེ་བླུགས་བླུགས་ལ། ང་ཡང་ནང་ལ་འདི་ཡོད་རེད། ང་འདི་བླུགས་བཞག་ཡིན། ཆིས་མ་བླུགས་ནའི་འགྲིག་གི་རེད། བླུགས་ནའི་འགྲིག་རེད། ཆིས་བླུགས་ན་ཁ་ལག་ཏིས་བྲོ་ཡག་ག་ལེ་དང་། ཆིས་བླུགས་མ་བླུགས་སོ་སོ་འདོད་པ་རེད། ད་ངའི་ཁ་ལག་འདི་འདྲའི་ནས་ཡིན་གྱི་གི། ཚ་དྲག་ཏིས་ཁ་ཐུག་གི་མི་ཤ་ར་ཨ་ནི་ཟ་ཡ། དེ་གའི་ནས་ཅི་ཀེན་ཅི་ཀེན་ཟས་ཚར་ཡིན། ངས་ཅི་འདྲེ། ངས་ཅི་ཀེན་ཨ་འདྲ་རེད། ད་ཁ་ལག་ཚར་སོང་། ཁ་ལག་ཚར་སོང་ར། ད་ང་ཁ་ལག་ཟ་ཡིན། ཨ་ནི་ཁ་ལག་ཟ། ཨ་ཡ་ཉལ་ས་ནང་འཛུལ་བསྡད་ཡིན། སང་ཉིན་ཌིའུ་ཊི་འགྲོ་དགོས་རེད་བ། ཨ་ནི་དེ་རིང་བརྙན་ཐུང་འདི་ཡག་པོ་ཞེ་དྲག་བྱུང་མ་སོང་། ཨ་ནི་ཚང་རྒྱས་ཚང་མ་ལོ་དགོངས་དག་ཞུ་ཡ་ཡིན་ར་ཡ། ཨ་ནི་ནེག་སི་ཊི་བི་ལོག་ཏུ་ཨ་ནི་ཡག་པོ་བྱས་ནས་བཟོ་དགོས་ལོ། ཨ་ནི་ཚང་མ་ལ་སྤྲོ་ཡོང་པའི་སྨོན་ལམ་ཡོད་ལོ། ཨ་ནི་ཅིག་ཀྱང་ང་སང་ཉིན་ཡ་ཅི་ཀིན་ཟེར་སྟངས་ཅིག་ད་རེས་རྒྱ་གར་ཅིག་གིས་ཅི་ཀིན་ཅིག་བཟོ་རོགས་བྱས་ལ་ཟེར་ཡ། ཁ་སང་སྔོན་མ་ངེད་ཀྱི་རྒྱ་གར་ཅིག་ང་ནང་ལ་རོགས་གྲོགས་མོ་ཁོང་ཚོ་སླེབས་ས། གྲོགས་མོ་སླེབས་དུས་ཙམ་པ་ལ་ངས་ཅི་ཀིན་བཟོས་པ། ཅི་ཀིན་བཟོས་ཟིན་རྒྱ་གར་ཅིག་ཅི་ཀིན་ཏིབ་ཏོག་དེ་མ་ས་ལ་མང་པོ་ཡོད་ཀྱི་རོགས་ཅིག་བཟོས་འདའ་ར་ཡ། ད་འདི་མ་ས་ལ་དྲི་མ་དེ་ཡ་ཕྱི་ལོགས་ལ་རྒྱ་གར་ལ་ཁ་དོ་ཡ། རྒྱ་གར་མི་ཚེ་ད་ང་ཡ་ཅིག་དེང་གི་པ་རོ་སི་ཅིག་ཡོད་ལ་ས། ཁོ་ལ་ཁ་དོ་སྙིང་རྗེ། ཁོ་ཡག་པོ་ཡོད་རེད་ཡ། ག་རེ་ཡིན་དེ་སི་རོགས་པ་བྱེད་ད་ན་ཡང་བྱེད་ཀྱི་རེད། ད་ཁོ་ལས་ཀ་ད་ག་རེ་ཡིན་ན་ཡ། ང་ཡ་ད་སྔོན་མ་ནོར་བུ་གླིང་ག་སླེབས་དུས་ནི་ཆེན་ཁོ་མཉམ་དུ་འཆམ་པོ་དཔེ་ཡོད་ར། ཁོ་དེ་ཡག་པོ་ཡོད་རེད། ཨོ་བྱས་ནས་སྙིང་རྗེ་ཡང་ཁོ་ང་ལ་དེ་རིང་ཁོ་རང་སྤུ་གུ་དང་ཚང་མ་དེ་ལ་ཡོད་ར། ནི་ཅི་ཀིན་ཅིག་བཟོས་ཡ་ལོ། ང་ཚོ་སང་ཉིན་བཟོ་རོགས་བྱས་ཡ་ལ་ཟེར་ར། ཁྱོད་ཧ་ཅང་ཅི་ཀིན་དྲི་མ་ཡོད་ནང་ལ་ཅི་ཀིན་དྲི་མ་ཡོད་ཞིམ་པོ་ཁ་ཡི་འདུག་ལ་ཟེར་ར་ཡ། ཡ་ཡ་ད་ངས་སང་ཉིན་བཟོ་རོགས་བྱེད་དགོས་ལན་པ། ངས་སང་ཉིན་ཅི་ཀིན་བཟོས་ར། ངས་འདི་next vlog ནང་བླུགས། next ག་ཅིག་བརྙན་ཐུང་ནང་བླུགས་ལ། ཚང་མ་ལ་སྤྲོ་ཡོང་པའི་སྨོན་ལམ་ཡོད། ཨ་ནི་support ཡག་པོ་དཔེ་བྱེད་ཀྱི་འདུག་ད་ལྟོས་ཡིན་ནའི་support ཡག་པོ་བྱེད་རོགས་བྱེད། ཐུགས་རྗེ་གནང་། ད་ང་watch time འདི་ལོངས་ན་འགྲིག་ས་རེད། ཁ་སང་ཉི་མ་ལོངས་འགྲོ་ཕྱིན་ནི་ར། མ་བེད་དེ་ཛི་རོ་སྒང་ལ་འཛར་ས། ཨ་ནི་ང་ད་ཡོད་དི་མག་ཁ་རབ་ཁོ་ར་ཆ་ར་ཉོབ་ཉོབ་འདྲ་མི་འདྲ་བྱས་ར། དེ་རིང་ད་ག་ས་ད་ཕྱི་ལོགས་ལ་ད་འགྲོ་ཡ་རག་མ་སོང་ར། ཡིན་ནའི་དེ་རིང་ད་ག་ས་བཟོས་བཞག་པ་བརྙན་ཐུང་ཡིན་ན་ཡག་པོ་བྱུང་གི་ཡོད་མེད་ཧ་མ་སོང་ར། གལ་སྲིད་ཡག་པོ་མ་བྱུང་ན་ཚང་མ་ལོ་དགོངས་དག་ལན་ཡིན་ར། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་next བརྙན་ཐུང་ནང་མཇལ་ཡོང་། ལྕགས་པོ་ཆེ།